བོད་གླེང་བ་ཊོག་ཊི་བེཊ་ལས་རིམ་གཟིགས་མཁན་གྱི་ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ད་དེ་རིང་ངས་བཀའ་མོལ་ཞུ་ཡ་དེ་སློབ་ཚན་གཅིག་དང་འབྲེལ་བའི་ཐོག་ལ་བཀའ་མོལ་ཞུ་ཡ་ཡིན། ད་དེ་ག་རེ་ཡིན་ལབ་པ་ཡིན་ན། ལོ་འདི་གི་སྤྱི་ཟླ་དང་པོ་གི་ཟླ་མཇུག་ལ་བོད་དང་འབྲེལ་བའི་གི་གནད་དོན་ཅིག་གི་ཐོག་ནས་རྒྱ་གར་གྱི་དམག་དོན་གྱི་ཐབས་ཇུས་ཀྱི་ཐོག་ནས་ད་ཐག་གཅོད་དང་ལས་འཆར་གལ་ཆེན་པོ་ཅིག་འགོ་བཙུགས་ཡག་གི་གླེང་སློང་དེ་རྒྱ་གར་གྱི་ད་Times of India དེ་སོགས་ཀྱི་ཐོག་ལ་གནས་ཚུལ་སྤེལ་ཡོད་རེད། ད་དེ་ག་རེ་ཆགས་ཀྱི་རེད་ཟེར་ན་ནི། རྒྱ་གར་གྱི་མ་འོངས་པ་རྒྱ་ནག་ལ་ཁ་གཏད་གདོང་ལེན་བྱེད་ཡག་གི་ཆེད་དུ། རྒྱ་གར་གཞུང་གིས་རྒྱ་གར་གྱི་དམག་མི་ཁག་ལ་ནི་བོད་ཀྱི་སྐད་ཡིག་དང་ལོ་རྒྱུས་སློབ་ཁྲིད། ད་བོད་རིག་པའི་སྐོར་ལ་སློབ་ཁྲིད་བྱེད་ཡག་གི་སྐོར་དང་། ཨ་ནི་འཆར་གཞི་དེ་སྤྱིར་བཏང་སྔ་ལོ་གི་ད་2020གི་ཟླ་བ་10པའི་གི་ནང་ལོགས་ལ་ནི་ཐོག་མར་རྒྱ་གར་གྱི་དམག་སྤྱི་ཨ་ནི་ན་ར་བ་ནི་ཞུ་བ་བཅས་ཀྱིས་ཨ་ནི་རྒྱ་གར་གྱི་དམག་དཔུང་གི་ཚོགས་འདུ་གཅིག་གི་ཐོག་ལ་ཁོ་རང་གི་དགོངས་འཆར་དེ་གཏོང་བ་ཞིག་དང་། ཨ་ནི་དེའི་རྗེས་ལ་ད་ད་ལྟའི་ཆ་ལ་སིམ་ལ་ལ་རྟེན་གཞི་བྱས་པའི་རྒྱ་གར་གྱི་དམག་སྦྱོང་ལྟེ་གནས་ཁང་Army Training Command ལ་དེ་གི་སྡེ་ཚན་གྱི་ཐོག་ནས་ཨ་ནི་ད་ལྟ་རྒྱ་གར་གྱི་དམག་མི་དེ་ཚོ་ལ་བོད་རིག་པའི་སྐོར་ལ་ཅིག་སློབ་ཁྲིད་བྱེད་ཡག་གི་ལས་གཞི་གི་ངོ་བོ་དང་ལག་བསྟར་བྱེད་ཕྱོགས་ཀྱི་སྐོར་ལ་ད་ཞིབ་འཇུག་གི་ལས་རིམ་འགོ་བཙུགས་ཟིན་པའི་གི་གནས་ཚུལ་ཅིག་མཐོང་ཡོད་རེད། ཨ་ནི་དེ་འདྲའི་གི་ད་མ་འོངས་པ་རྒྱ་གར་གྱི་དམག་སྒར་ཁག་ལ་ཨ་ནི་བོད་རིག་པའི་སྐོར་ལ་སློབ་ཁྲིད་བྱེད་ཡག་གི་ད་ལྟེ་གནས་འདྲ་བོ་ཆ་བཞག་པ་ཡིན་ན། ད་བོད་ཀྱི་བོད་རིག་པ་དང་འབྲེལ་བ་ཡོད་པའི་གི་ད་ཆེས་མཐོའི་གི་སློབ་གཉེར་ཁང་བདུན་ཁོ་རང་ཚོ་གི་ངོས་འཛིན་དང་མིང་འདོན་གནང་བའི་ནང་ལོགས་ལ། ད་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དང་། དེ་ནས་འབྲས་ལྗོངས་ལ་ཡོད་པའི་རྣམ་རྒྱལ་བོད་རིག་པའི་སློབ་གཉེར་ཁང་། དེ་ནས་ཨ་རུ་ན་ཅལ་མངའ་སྡེ་གི་ནང་ལ་ཡོད་པའི་ད་ཧི་མ་ལ་ཡ་གི་དབུས་རིག་གཞུང་སློབ་གཉེར་ཁང་དང་། དེ་ནས་རྒྱ་གར་གྱི་ལྷོ་ཕྱོགས་སྦེང་ལོར་ལ་ཡོད་པའི་གི་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་གི་ཏཱ་ལའི་བླ་མའི་ཆེས་མཐོའི་སློབ་གཉེར་ཁང་ལ་སོགས་པའི་ད་གཙུག་ལག་སློབ་གཉེར་ཁང་ལབ་ན་འདྲ། བོད་རིག་པའི་ལྟེ་གནས་ཁག་བདུན་ཅིག་ཁོ་རང་ཚོ་གི་ད་མིང་འདོན་དང་ད་ལས་འཆར་གྱི་ཁོངས་ལ་བཞག་ཡོད་པའི་གི་གནས་ཚུལ་མཐོང་གི་ཡོད་རེད། ད་ད་ལྟའི་ཆ་ལ་རྒྱ་གར་གྱི་དམག་སྒར་གྱི་ངོས་ནས་ཡང་མིན་ན་རྒྱ་གར་གཞུང་གི་ངོས་ནས་གོང་ལ་ཞུ་ཕྱོགས་ཀྱི་གཙུག་ལག་སློབ་གཉེར་ཁང་དང་བོད་རིག་པའི་ལྟེ་གནས་ཁང་དེ་ཚོ་ལ་དངོས་སུ་གནས་ཚུལ་དེ་ཚོ་དང་འབྲེལ་བའི་སྐོར་ལ་འབྲེལ་བ་བྱུང་ཡོད་མེད་དང་། ཨ་ནི་ལས་གཞི་དེ་ད་མགྱོགས་པོ་འགོ་བཙུགས་ཀྱི་ཡོད་མེད་ག་རེ་ཡིན་མིན་ལ་མ་ལྟོས་པའི། གང་ལྟར་རྒྱ་གར་གྱི་ཆེས་མཐོའི་དཔོན་རིགས་ཀྱི་ནང་ལོགས་དེ་ཡང་རྒྱ་གར་གྱི་དམག་དཔུང་གི་མཐོ་རིམ་གྱི་སྡེ་ཚན་གྱི་ནང་ལོགས་ལ་ཨ་ནི་མ་འོངས་པ་རྒྱ་གར་གྱི་དམག་མི་དེ་ཚོ་ལ་བོད་རིག་པའི་གི་སྐོར་ལ་སློབ་སྦྱོང་དང་སློབ་ཁྲིད་དགོས་ཀྱི་ཡོད་པ་གི་དགོངས་ཚུལ་དེ་ད་སླེབས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། རྒྱ་གར་གྱི་དམག་དཔུང་བཅས་ཀྱི་གནས་ཚུལ་དེ་དང་འབྲེལ་བའི་སྐོར་ལ་གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་བཤད་པའི་སྐབས་ལ། ཨ་ནི་རྒྱ་གར་གྱི་དམག་མི་དེ་ཚོ་ལ་པ་ཀི་སི་ཐན་གྱི་སྐོར་ལ་ད་ཅིག་རྒྱུས་ལོན་དང་ཨ་ནི་ཤེས་རྟོགས་གཏིང་ཟབ་པོ་ཡོད་རེད། ཡིན་ན་ལས་རྒྱ་ནག་དང་ཨ་ནི་རྒྱ་ནག་གི་བསམ་བློ་གཏོང་སྟངས་དང་ཨ་ནི་བོད་ཀྱི་ལོ་རྒྱུས་དང་ད་དེ་ཚོ་གི་སྐོར་ལ་ཨ་ནི་ཤེས་རྟོགས་འདང་ངེས་མེད་དུས་ཙམ་པ་ལ། ཨ་ནི་བོད་ཀྱི་སྐོར་ལ་ཨ་ནི་རྦད་དེ་དེ་བས་ཀྱང་ཨ་ནི་རྒྱ་གར་གྱི་དམག་མི་དེ་ཚོ་གི་ཤེས་རྟོགས་ཉུང་ཉུང་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གིས་ཨ་ནི་བོད་རིག་པའི་ལོ་རྒྱུས་ཀྱི་སྐོར་ལ་སློབ་སྦྱོང་དགོས་པ་དེ་ཨ་ནི་སྟོང་ཆ་ཆེན་པོ་ཅིག་ཁ་སྐོང་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་གྱི་དམག་དཔུང་བཅས་ཀྱིས་འགྲེལ་བཤད་བརྒྱབ་ཡོད་རེད། དེ་གཅིག་རེད། དེ་ནས་ཁོ་རང་གིས་རྒྱ་གར་གྱི་ཕྱོགས་ནས་རྒྱ་ནག་དང་བོད་ཀྱི་སྐད་ཡིག་དང་རིག་གནས་གོམས་གཤིས་དེ་སོགས་ཀྱི་ཐོག་ལ་ཨ་ནི་ཅིག་ཤེས་རྟོགས་དང་དེ་ཚོའི་ཐོག་ལ་སྦྱོང་བརྡར་དགོས་ཡ་དང་། ཨ་ནི་དེ་ཚོའི་ཐོག་ལ་སྦྱོང་བརྡར་བྱས་པ་ཙམ་མ་ཟད་ཨ་ནི་ད་བོད་དང་རྒྱ་གར་གྱི་ས་མཚམས་ཀྱི་ཐོག་ལ་ཨ་ནི་ཅིག་དུས་ཡུན་རིང་པོ་ལ་གང་ལྟར་རྒྱ་གར་གྱི་དམག་སྡེ་འགྲེམས་འཇོག་དགོས་ཀྱི་ཡོད་པའི་རྒྱུ་མཚན་གྱིས་དེ་ཚོ་ལ་ཨ་ནི་ཆེད་མངགས་ཨ་ནི་བོད་རིག་པ་དང་འབྲེལ་བའི་ཐོག་ལ་ད་སྦྱོང་བརྡར་དགོས་ཀྱི་ཡོད་པ་དེ་ཁ་གསལ་པོ་བྱས་ནས་འགྲེལ་བཤད་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་མ་འོངས་པ་གང་ལྟར་རྒྱ་གར་གྱི་དམག་སྒར་སྤྱི་ཡོངས་དང་དམག་མི་སྤྱི་ཡོངས་ལ་བོད་རིག་པའི་སྐོར་ལ་སློབ་ཁྲིད་བྱེད་མིན་ལ་མ་ལྟོས་པའི་མ་མཐའ་ཡང་རྒྱ་གར་གྱི་ད་བོད་དང་ས་འབྲེལ་ལ་འཇོག་ཡག་གི་དམག་སྒར་སྡེ་ཚན་དེ་ཚོ་ལ་ཨ་ནི་བོད་རིག་པའི་སྐོར་ལ་ད་ཅིག་སྦྱོང་བརྡར་ དང་སློབ་ཁྲིད་བྱེད་ཡག་གི་ལས་རིམ་ཡོང་སྲིད་པ་དང་ཡོང་ཡག་གི་རེ་བ་ཆེན་པོ་ཡོད་བསྡད་པའི་གི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་གོང་ལ་རྒྱ་གར་གྱི་དམག་སྡེ་གི་ངོས་ནས་ཨ་ནི་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གཙོས་པའི་གི་ད་བོད་རིག་པའི་ལྟེ་གནས་ཁག་ཅིག་ཨ་ནི་མ་འོངས་པར་སློབ་ཁྲིད་བྱེད་ས་གི་ལྟེ་གནས་ལ་ད་མཚམས་སྦྱོར་ལབ་པ་ཡིན་ན་འདྲ་མིང་འདོན་བྱས་པ་ནང་བཞིན། དེ་འདྲའི་གི་གོ་སྐབས་ཐོབ་སྲིད་པ་ཡིན་དུས་ཨ་ནི་གོ་སྐབས་དེ་ཚོ་གི་ཐོག་ལ་ད་བོད་རིག་པའི་ལྟེ་གནས་ཁང་དེ་ཚོ་དང་ལྟེ་གནས་ཁང་དེ་ཚོ་གི་ཨ་ནི་རྒན་ལགས་དེ་ཚོ་གི་ཨ་ནི་ད་ལྟ་ནས་གང་ལྟར་དེ་ཚོ་གི་ཐོག་ལ་ཨ་ནི་ང་ཚོ་གི་བོད་རིག་པའི་གནས་སྟངས་དེ་འགྲེལ་བཤད་རྒྱག་སྟངས་ལོ་རྒྱུས་ཀྱི་འཁྲིད་གཞི་གི་སྐོར་ལ་ད་ལྟ་ནས་ཀྱི་དགོངས་པ་བཞེས་དགོས་པ་དང་འཆར་གཞི་སྒྲིག་དགོས་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ང་ཚོ་འཐབ་རྩོད་ཀྱི་གནས་སྟངས་ཀྱི་ཆ་ནས་མཐོང་གི་ཡོད་པའི་ཆ་ནས་ངས་དེ་ཞུ་གི་ཡོད། ངས་དེ་རིང་བསམ་ཚུལ་ཞུ་ཡ་དེ་ཡང་བོད་རིག་པའི་ལྟེ་གནས་ཁང་དེ་ཚོ་གི་ད་སློབ་དཔོན་དེ་ཚོ་རྦད་དེ་ང་ལས་ལྡབ་བརྒྱ་ཕྲག་གི་གང་ལྟར་གནས་ཚད་ཡག་དང་ཨ་ནི་མཐོང་རྒྱ་ཆེ་ཡ་ཆགས་བསྡད་ཡོད་རེད། ཡིན་ན་ངས་དེ་རིང་བསམ་ཚུལ་ཞུ་ཡ་དེ་ད་གཅིག་བྱས་ན་སྤྱན་རས་གཟིགས་ལ་མ་ཎི་བཀོད་པ་གི་བཟོ་འདྲ་བོ་ཆགས་ཀྱི་ཡོད་ཀྱི་རེད། དེ་ཡིན་ན་ངས་ཞུ་ཡ་གཙོ་བོ་དེ་འཐབ་རྩོད་ཀྱི་ངོ་བོ་གཅིག་གི་ཆ་ནས་ཨ་ནི་བོད་ཀྱི་རྩ་དོན་འཐབ་རྩོད་ལ་ཨ་ནི་ཕན་ཐོགས་ཡོད་རྒྱུ་དང་ཨ་ནི་ལོ་རྒྱུས་ཀྱི་བདེན་དོན་ལ་གཞི་བཅོལ་བའི་གི་ཨ་ནི་སློབ་ཚན་གྲ་སྒྲིག་དགོས་ཀྱི་ཡོད་པ། ད་དེ་འདྲ་གི་སྐོར་ལ་ང་བོད་པ་ཅིག་ཡིན་པའི་ངོས་ནས་ངས་དེ་བསམ་ཚུལ་དེ་ཞུ་གི་ཡོད། བསམ་ཚུལ་ཞུ་ས་དེ་ད་ཅིག་ག་རེ་ལབ་དགོས་རེད། ལམ་སྟོན་གྱི་བཟོ་འདྲ་བོ་མ་ཡིན་པ་རེ་སྐུལ་རང་གི་ཐོག་ནས་ཨ་ནི་ཞུ་གི་ཡོད། ཨ་ནི་ལྷག་པར་དུ་ད་ལྟའི་ཆ་ལ་བསམ་བློ་གཏོང་བ་ཡིན་ན་ལས་ད་མ་འོངས་པ་རྒྱ་གར་གྱི་དམག་སྡེ་ཁག་ལ་དངོས་སུ་སློབ་ཚན་བོད་རིག་པའི་སྐོར་ལ་སློབ་ཚན་ཁྲིད་ཐུབ་མིན་ལ་མ་ལྟོས་པའི་ད་ལྟའི་ཆ་ལ་ཨ་ནི་གོང་ལ་ཞུ་ཆོག་གི་ཝཱ་ར་ཎ་སི་གཙོས་པའི་གི་བོད་རིག་པའི་ལྟེ་གནས་ཀྱི་སློབ་ཁང་དེ་ཚོ་ལ་ད་བོད་རིགས་ཡིན་ཆོག་གི་ལ་དྭགས་པ་ལ་སོགས་པ་དང་ལ་དྭགས་དང་ད་ཅིག་མོན་རྟ་དབང་ལ་སོགས་པའི་གི་ད་རྒྱ་གར་གྱི་ད་ལྟའི་ཆ་ལ་རྒྱ་གར་གྱི་མི་སེར་ཡིན་བསྡད་ཆོག་གི་བོད་རིགས་ཀྱི་སྡེ་ཚན་ཅིག་ཡོད་རེད། དེ་མ་ཡིན་པ་རྒྱ་གར་བ་རང་ཡིན་ཆོག་གི་སློབ་མ་ཡང་གང་ལ་གང་འཚམ་ཨ་ནི་གོང་ལ་ཞུ་ཆོག་གི་བོད་རིག་པའི་ལྟེ་གནས་ཁང་དེ་ཚོ་ལ་སློབ་སྦྱོང་བྱེད་ཀྱི་ཡོད་པ་དང་བྱེད་བཞིན་པ་ཡིན་དུས། ཨ་ནི་དེ་ཚོ་ལ་མ་འོངས་པ་ཅིག་ག་རེ་ལབ་དགོས་རེད། སློབ་ཚན་ཁྲིད་མཁན་ཡིན་ན་འདྲ། ད་ལྟའི་ཆ་ལ་སློབ་ཚན་ཁྲིད་མཁན་མང་ཆེ་བ་དེ་ང་ཚོ་བོད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གོང་ལ་ཞུ་ཆོག་གི་གོ་སྐབས་དེ་ང་ཚོ་གིས་ག་འདྲ་བྱས་ནས་དམ་འཛིན་བྱེད་དགོས་ཀྱི་ཡོད་མེད། ག་འདྲ་བྱས་ནས་སློབ་ཚན་དེ་དང་འབྲེལ་བའི་ཐོག་ནས་ང་ཚོའི་རྩ་དོན་འཐབ་རྩོད་ལ་རྒྱ་གར་གྱི་རྒྱབ་སྐྱོར་དེ་ཐག་ཉེ་རུ་གཏོང་ཐུབ་ཀྱི་ཡོད་མེད། དེ་སོགས་ཀྱི་སྐོར་ལ་ང་ཚོ་གིས་བསམ་བློ་གཏོང་དགོས་པ་དེ་གལ་ཆེན་པོ་ཡིན་པའི་ཆ་ནས་ངས་བསམ་ཚུལ་དེ་ཞུ་གི་ཡོད། ད་རྒྱ་གར་གྱི་དམག་མི་གིས་བོད་རིག་པ་ལ་སློབ་སྦྱོང་བྱེད་ཡག་གི་འཆར་གཞི་གི་སློབ་ཚན་གྱི་ཁྱབ་ཁོངས་ལ་ད་བོད་ཀྱི་ལོ་རྒྱུས་དང་ནི་རིག་གཞུང་སྐད་ཡིག་ནི་ས་མཚམས། ད་དེ་སོགས་ཀྱི་སྐོར་ལ་ནི་སློབ་སྦྱོང་བྱེད་ཡག་གི་འཆར་གཞི་ཡོད་པ་གི་གནས་ཚུལ་མཐོང་གི་ཡོད་རེད། ད་དེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྔར་ང་ཚོ་ལ་བྱུང་མ་མྱོང་བའི་གོ་སྐབས་ཅིག་རེད། གལ་སྲིད་མ་འོངས་པ་གོ་སྐབས་དེ་བྱུང་བ་ཡིན་ན། ནི་དེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཐད་ཀར་དམག་སྦྱོང་དང་གོ་མཚོན་བེད་སྤྱོད་གཏོང་སྟངས་ཀྱི་སློབ་ཚན་ཅིག་མིན་པ་ཡིན་ན་ལས་འགྲོ་བ་མིའི་སེམས་ཁམས་ཀྱི་ནང་ལོགས་ལ་ལས་ཀ་ག་རེ་ཅིག་བྱས་པ་ཡིན་ན་ལས་བསམ་བློ་གི་འདུ་ཤེས་དང་སེམས་ཤུགས་ལ་དང་ཨ་ནི་ད་དེ་ལ་དགའ་མོས་ལ་དེ་གལ་ཆེན་པོ་ཞེ་པོ་ཡིན་དུས། ཨ་ནི་རྒྱ་གར་གྱི་དམག་མི་དེ་ཚོ་ལ་བོད་རིག་པའི་སྐོར་དང་ལྷག་པར་དུ་བོད་པའི་ལོ་རྒྱུས་ཀྱི་སྐོར་ལ་སློབ་ཚན་ཁྲིད་བྱས་ནས་བོད་ཀྱི་བདེན་པ་དེ་དག་སྐྱེལ་དང་ད་བདེན་རྒྱབ་དཔུང་སློང་བྱེད་ཐུབ་ཡག་གི་གང་ལྟར་རྒྱ་གར་གྱི་དམག་མི་དེ་ཚོ་ལ་ཨ་ནི་ཅིག་བདེན་པ་ལ་ངོས་འཛིན་ཡིད་ཆེས་དང་བདེན་པ་ལ་རྒྱབ་སྐྱོར་བྱེད་ཡག་གི་ལ་རྒྱ་དང་ཨ་ནི་སྤོབས་སེམས་བསྐྲུན་ཡག་གི་ད་གོ་སྐབས་དེ་འདྲ་གི་སྦྱོང་བརྡར་གྱི་གོ་སྐབས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འགྲོ་བ་མི་གཅིག་ལ་ཆ་མཚོན་པ་ཡིན་ན་མིའི་བསམ་བློ་གི་ནང་ལོགས་ལ་དྲང་བདེན་དང་འགན་འཁྲི། ལ་རྒྱ་དང་སྤོབས་པ་ལ་དེ་ཕྱོགས་གཅིག་ནས་གོ་མཚོན་ལས་སྟོབས་ཤུགས་ཆེ་ཅིག་གི་ད་ལག་ཆ་གལ་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་ད་རྒྱ་གར་གྱི་མི་སེར་ཡིན་བསྡད་རྒྱུ་སྤྱི་ཡོངས་དང་ལྷག་པར་དུ་མ་འོངས་པ་ད་རྒྱ་གར་གྱི་དམག་མི་དེ་ཚོ་ལ་བོད་རིག་པའི་ལོ་རྒྱུས་དང་འབྲེལ་བའི་སྐོར་ལ་སློབ་ཚན་ཁྲིད་ཡག་གི་གོ་སྐབས་བྱུང་བ་ཡིན་ན་ཨ་ནི་ང་ཚོ་གི་དེའི་སློབ་ཚན་དེ་མ་ནོར་བ་ཅིག་ཨ་ནི་གོ་སྐབས་དམ་འཛིན་ཐོབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ངས་བསམ་ཚུལ་དེ་ཞུ་གི་ཡོད། ད་དེ་ང་ཚོ་གི་སྔར་བྱུང་མ་མྱོང་བའི་གོ་སྐབས་ཡིན་པའི་རྒྱུ་མཚན་གྱིས་དགེ་རྒན་རྣམ་པ་ཚོ་གི་སློབ་དཔོན་རྣམ་པ་ཚོ་གི་སློབ་ཚན་གྱི་ཁ་ཕྱོགས་དང་དམིགས་ས་འདྲ་བོ་དེ་མ་ནོར་བ་ཅིག་དང་ཧ་ཅང་གི་ཁ་གསལ་པོ་དང་བློ་རྩ་བརྟན་པོ་གི་རྩ་དོན་རང་བཞིན་དང་ལོ་རྒྱུས་དངོས་ལ་ཁ་ཕྱོགས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་ཅིག་ངོས་འཛིན་དང་རེ་སྐུལ་ཞུ་གི་ཡོད། ད་དེ་ལ་བོད་པའི་དམག་མི་ཡིན་པ་ཡིན་ན་འདྲ། བོད་པ་ཅིག་གི་ངོས་ནས་རྒྱ་གར་ལ་བོད་རིག་པའི་ལོ་རྒྱུས་དང་འབྲེལ་བ་ཡང་མིན་ན་བོད་པའི་ལོ་རྒྱུས་དང་འབྲེལ་བའི་སྐོར་ནས་ད་སློབ་ཚན་གྱི་འགོ་ཁྲིད་བྱེད་ཡ་ཡིན་ན། ད་མ་མཐའ་ཡང་གནས་ཚུལ་གཉིས་ཀྱི་སྒང་ལ་ང་ཚོ་གིས་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་དྲན་གྱི་འདུག་ད་དང་པོ་དེ་སྔ་རབས་ཀྱི་རྒྱ་གར་དང་ཨ་ནི་བོད་འབྲེལ་བའི་སྐོར་ནས་བཤད་པ་ཡིན་ན། ད་བོད་པ་གི་སྔོན་མ་གི་ཆོས་འབྱུང་དང་དེ་ཚོ་ནང་གི་ལོ་རྒྱུས་བཤད་སྟངས་ཅིག་འཇམ་དཔལ་མཚན་བརྗོད་དང་དེ་ཚོ་གི་ནང་ལོགས་ལ་ད་རྦད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བོད་ཡུལ་ལུང་དུ་བསྟན་བཞག་པ་རེད་ལབ་བྱས་ནས། ད་ལུང་ཚིག་གི་བཙན་པོ་ཅིག་འཁྱེར་ཡོང་ནས་ནི་བོད་པའི་ལོ་རྒྱུས་ལ་མར་བཀབ་བྱས་ནས། ཨ་ནི་བོད་ཀྱི་ཡི་གེ་དང་བོད་ཀྱི་རྒྱལ་པོ་དང་ད་བོད་ཀྱི་མི་རྒྱུད་དང་བཅས་པ་རྒྱ་གར་ནས་བྱུང་བ་རེད་ལབ་བྱས་ནས། ད་སྔོན་མ་ནང་ཆོས་ལ་ཞེན་ཁོག་རང་བྱེད་བྱས་ནས་རྒྱ་གར་ལ་ངོ་སྲུང་སྤྲེལ་ལད་བཤད་བསྡད་ཡག་གི་ད་ལོ་རྒྱུས་བཤད་སྟངས་རྙིང་པ་ཡང་མིན་ན་ཆོས་འབྱུང་གི་བཤད་སྟངས་རྙིང་པ་དེ་བསྐྱར་ཟློས་བྱས་པ་མ་ཡིན་པ། དེ་འདྲ་ཅིག་བསྐྱར་ཟློས་བྱེད་བྱས་ནས་རྒྱ་གར་གྱི་ངོ་སྲུང་ཡག་དང་ནང་པ་གི་ཆེ་བ་འདོན་ཡག་གི་ཆེད་དུ་མ་ཡིན་པ། སྔ་རབས་ཀྱི་རྒྱ་གར་དང་བོད་འབྲེལ་བའི་སྐོར་གྱི་ལོ་རྒྱུས་ཅིག་བཤད་དགོས་ཀྱི་ཡོད་ན། ཨ་ནི་ཏུན་ཧོང་ཡིག་ཆ་དང་བོད་བཙན་པོའི་སྐབས་ཀྱི་རྡོ་རིང་དང་ད་ཆབ་མདོ་དང་ནག་ཆུ་དང་ད་དེ་སོགས་ཀྱི་གནའ་ཤུལ་ཁག་གི་བདེན་དཔང་གི་ཐོག་ནས་བོད་ལ་རྒྱ་གར་ནས་ནང་ཆོས་མ་དར་གོང་ནས་བོད་ལ་འགྲོ་བ་མིའི་སྤྱི་ཚོགས་བོད་རང་ས་ནས་དར་ཟིན་པ་གྲུབ་ཟིན་པ། བོད་ལ་རྒྱ་གར་ནས་རྒྱ་གར་ལ་ནང་ཆོས་མ་དར་གོང་ནས་འགྲོ་བ་མི་བྱུང་ཟིན་པ་མ་ཟད། བོད་ལ་ཨ་ནི་རྦད་དེ་གཡུང་དྲུང་བོན་གྱི་བསྟན་པ་དང་གསོ་བ་རིག་པ་ལ་སོགས་པ་བོད་ཁོ་རང་ལ་ཨ་ནི་བོད་རང་གི་རིག་པའི་དཔལ་ཡོན་དང་གཞུང་ལུགས་རྦད་དེ་རིག་གཞུང་གི་མ་ལག་ཅན་གྱི་ད་དཔལ་ཡོན་དར་ཟིན་པ་དང་། ཨ་ནི་ཆབ་སྲིད་ཀྱི་ཆ་ནས་བསམ་བློ་གཏོང་བ་ཡིན་ན་རྒྱལ་ཕྲན་ལམ་ལུགས་ཀྱི་སྲིད་འཛིན་སྒྲོམ་གཞི་ཡིན་པ་ནས་ལས་རྦད་དེ་སྒྲིག་གཞི་དང་ཨ་ནི་ཁྲིམས་ལུགས་རང་བཞིན་དུ་གྲུབ་ཟིན་པ་དེ་ད་གསལ་པོ་ཞེ་པོ་ཅིག་རྡོ་རིང་གི་གནས་སྟངས། ཏུན་ཧོང་ཡིག་ཆ་དང་ཨ་ནི་ད་བོད་ཀྱི་གནའ་ཤུལ་ཁག་ནས་གསལ་པོ་ཞེ་པོ་ཅིག་ར་འཕྲོད་ཡ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དུས་རབས་བདུན་པ་ལ་བོད་ལ་ནང་པ་སངས་རྒྱས་པའི་བསྟན་པ་དར་ཚར་བའི་རྗེས་ལ་གཞི་ནས་རྦད་དེ་འཇམ་དཔལ་རྩ་རྒྱུད་ནས་ལུང་བསྟན་པ་ནང་བཞིན་ཅིག་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བོད་ལུང་བསྟན་ཚར་བའི་རྗེས་ལ་གཞི་ནས་ཨ་ནི་བོད་ལ་རྦད་དེ་སྲིད་པ་ས་ཆགས་ཨ་ནི་འགྲོ་བ་མི་བྱུང་རྒྱུ་དེ་འདྲ་གི་གནས་སྟངས་ཅིག་མ་ཡིན་པ། གོང་ལ་ཞུས་པ་ནང་བཞིན་བོད་ལ་འགྲོ་བ་ནང་པ་སངས་རྒྱས་པའི་བསྟན་པ་བོད་ལ་མ་དར་གོང་ནས་བོད་ལ་བོད་རང་གི་མི་རིགས་དང་དཔལ་ཡོན་རིག་གཞུང་ཨ་ནི་རྦད་དེ་ཆབ་སྲིད་ཀྱི་སྒྲོམ་གཞི་ཆ་ཚང་གི་རྒྱལ་པོའི་རྒྱལ་རྒྱུད་དང་རྒྱལ་པོའི་ལམ་ལུགས་དེ་ཚོ་རྦད་དེ་ཁྲིམས་ལུགས་རང་བཞིན་དང་གཞུང་ལུགས་རང་བཞིན་དར་ཟིན་པ་དེ་གསལ་པོ་ཞེ་པོ་ཅིག་ད་གོང་ལ་ཞུ་ཆོག་གི་ཅིག་ཡིག་རྙིང་ཁག་དང་གནའ་ཤུལ་དེ་ཚོ་ནས་ར་འཕྲོད་ཀྱི་ཡོད་རེད། དེ་ཚོ་ངོ་སྤྲོད་བྱས་པའི་ཐོག་ནས་དེ་འདྲ་གི་སྲིད་འཛིན་སྒྲོམ་གཞི་ཅན་དུ་གྲུབ་ཚར་བའི་རྗེས་ལ་ཨ་ནི་དུས་རབས་བདུན་པ་ལ་ད་གང་ལྟར་ཨ་ནི་ད་བདུན་པ་དང་བརྒྱད་པ་དང་དགུ་པ་ནས་བོད་ལ་གང་ལྟར་ཨ་ནི་རྒྱ་གར་ནས་ད་ནང་པའི་ཆོས་ལུགས་དེ་དར་བྱས་ནས་ད་རིམ་པས་ཀྱི་གང་ལྟར་རྒྱ་གར་དང་བོད་བར་ལ་རིག་གཞུང་གི་འབྲེལ་བ་བྱུང་སྟངས། ད་དེ་འདྲ་གི་གང་ལྟར་བོད་དང་རྒྱ་གར་བར་ལ་རིག་གཞུང་གི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ཐོག་ནས་འབྲེལ་བ་ག་རེ་ཆགས་པ་དེ་དངོས་ཡོད་གནས་ཚུལ་གྱི་ལོ་རྒྱུས་ལ་གཞི་བཞག་ནས་ང་ཚོ་གིས་ངོ་སྤྲོད་དགོས་ཡ། དེ་ཡང་ཆོས་འབྱུང་དང་ལྷ་སྒྲུང་གི་རྣམ་པ་མ་ཡིན་པ། རྒྱ་གར་ལ་ངོ་སྲུང་ཡག་གི་རྣམ་པ་མ་ཡིན་པ། ནང་པ་གི་ཆེ་བ་འདོན་ཡག་གི་ཆེད་དུ་མ་ཡིན་པ། ཨ་ནི་བོད་དང་རྒྱ་གར་བར་གྱི་ལོ་རྒྱུས་དེ་ཇི་མ་ཇི་བཞིན་གནའ་རབས་ནས་མར་ངོ་སྤྲོད་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ལྷག་པར་དུ་ད་རྒྱ་གར་ནས་བོད་ལ་ནང་པ་སངས་རྒྱས་པའི་བསྟན་པ་དར་ནས་དེ་དར་བའི་གི་བརྒྱུད་རིམ་དང་། བོད་ལ་ནང་པའི་བསྟན་པ་དར་ཡག་དང་དེ་འཕེལ་རྒྱས་གཏོང་ཡག་དང་། དེ་རྒྱུན་འཛིན་དང་ཨ་ནི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་བོད་ཀྱི་གང་ལྟར་རྒྱལ་ཁབ་དང་ཨ་ནི་མི་སྒེར་རེ་རེ་གི་ངོས་ནས་བློས་གཏོང་དང་འགྲོ་སོང་ག་ཚོད་གཏོང་ཡོད་པ། དེ་འདྲ་གི་བློས་གཏོང་དང་འགྲོ་སོང་གཏོང་བ་ལ་བརྟེན་ནས་ད་ལྟ་ཡང་ཨ་ནི་རྒྱ་གར་གྱི་གང་ལྟར་རིག་གཞུང་རྙིང་པ་ཨ་ནི་འགྲོ་བ་མིའི་སྤྱི་ཚོགས་ལ་བསམ་བློ་གི་ཐོག་ནས་ཕན་ཐོགས་ཆེན་པོ་ཡོད་བསྡད་ཆོག་གི་ནང་པའི་བསྟན་པ་འདི་གནས་བྱས་ནས་ད་ལྟ་ཡང་ཡོད་བསྡད་པ་དེ་ཨ་ནི་བོད་མི་རིགས་དང་ཨ་ནི་སྔར་བོད་རྒྱལ་ཁབ་དེ་གི་བཀའ་དྲིན། བོད་ཀྱི་བཙན་པོ་རིམ་བྱོན་གྱི་བཀའ་དྲིན་ཡིན་པ་དེ་ངོ་སྤྲོད་བྱེད་ཐུབ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་རྒྱ་གར་ལ་ཚུར་བཀའ་དྲིན་ཆེན་པོ་ནང་ཡིན་པ་ནང་བཞིན་ང་ཚོ་ཡང་ཕར་རྒྱ་གར་ལ་བཀའ་དྲིན་ཡིན་པའི་གི་ལོ་རྒྱུས་དེ་ར་སྤྲོད་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ད་སྔོན་མ་གི་ཆོས་འབྱུང་དེ་སོགས་ཀྱི་བཤད་སྟངས་ནང་བཞིན་བོད་ཀྱི་ད་མི་རིགས་དང་ཨ་ནི་རྒྱལ་པོ་དང་རྒྱལ་རྒྱུད་དང་རིག་གཞུང་ནས་བཅས་པ་ད་ཚང་མ་རྒྱ་གར་ནས་བྱུང་ཆོག་གི་ད་རང་མགོ་ཆུ་འདྲེན་གྱི་གཞན་གྱི་ངོ་སྲུང་ཨ་ནི་རང་གི་ཇུས་བརླག་ཡག་གི་ད་བཤད་སྲོལ་ནོར་འཁྲུལ་ཅན་དེ་སླར་ཡང་བསྐྱར་ཟློས་བྱས་བསྡད་པ་ཡིན་ན་ད་ཕན་ཐོགས་རྩ་བ་ཉིད་ཡོད་མ་རེད། དེ་མ་གནང་རོགས་གྱིས། མ་འོངས་པ་ལོ་རྒྱུས་ཁྲིད་མཁན་ཚོ་གིས། དེ་ཅིག་ཞུ་ཡ་ཡིན། ད་དེའི་དུམ་མཚམས་ཀྱི་བཟོ་འདྲ་བོ་དེ་རྒྱ་གར་དང་བོད་བར་གྱི་ད་སྔ་མོ་ལབ་པ་ཡིན་ན་འདི་ར་སྔ་རབས་ཀྱི་ད་ འབྲེལ་བའི་གི་ལོ་རྒྱུས་ཀྱི་གནས་སྟངས་ཀྱི་སྐོར་ནས་ང་ཚོས་ག་རེ་རྩ་འཛིན་དགོས་ཀྱི་ཡོད་པ། ག་རེ་རྩལ་དུ་བཏང་ནས་ཤེས་དགོས་ཀྱི་ཡོད་པ། ག་རེ་གྲ་སྒྲིག་དགོས་ཀྱི་ཡོད་པ། ད་དེའི་ཐོག་ལ་སོ་སོའི་རྨོངས་འཆར་རང་ཞུས་པ་ཡིན། དེ་ནས་གཉིས་པ་དེ་ད་དེང་རབས་ལབ་དགོས་ན་འདྲ། ཉེ་རབས་ལབ་དགོས་ན་འདྲ། བོད་དང་རྒྱ་གར་གྱི་བར་གྱི་ཨ་ནི་བདག་དབང་དང་ས་མཚམས་དང་འབྲེལ་བའི་སྐོར་དེ་ད་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་དེའི་སྐོར་ནས་བཤད་པ་ཡིན་ན། བོད་སིལ་བུ་འཐོར་ཚར་བའི་རྗེས་ལ་ཨ་ནི་བོད་ཀྱི་མཐའ་མཚམས་ཁག་ག་ལེ་ག་ལེ་རིམ་པས་ཀྱི་རྒྱལ་ཕྲན་མང་པོ་ཅིག་ལ་བྱས་བྱས་ནས། ད་དེ་འདྲ་གི་རྒྱལ་ཕྲན་མང་པོ་ལ་བྱས་པའི་གི་ཁྲོད་ལ། ད་གང་ལྟར་བོད་ཀྱི་བཙན་པོ་འུ་དུམ་བརྟན། ཡང་མིན་ན་ལྷ་སྲས་དར་མ་བཀྲོངས་ནས། དེ་ནི་བོད་རྒྱལ་ཁབ་དེ། བོད་བཙན་པོའི་རྒྱལ་ཁམས་དེ་སིལ་བུ་འཐོར་བྱས་ནས། ད་བོད་དེ་རྒྱལ་ཕྲན་ལམ་ལུགས་མང་པོ་ཅིག་ཆགས་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ། ད་ལ་དྭགས་དང་འབྲུག་ལ་སོགས་པ། ད་གང་ལྟར་ད་ལྟ་རྒྱ་གར་དང་འབྲེལ་བསྡད་ཆོག་གི་ཨ་ནི་བོད་ཀྱི་མངའ་ཁོངས་དེ་ཚོ་རིམ་བཞིན་རྒྱལ་ཕྲན་ལོགས་སུ་བྱས་སོང་བ་ཅིག་རེད་མ་གཏོགས། དང་པོ་ནས་དེ་ཚོ་བོད་དང་ཐ་དད་ཡིན་བསྡད་ཆོག་ཆགས་ཀྱི་ཡོད་མ་རེད། དེ་ཚོ་ཡང་ང་ཚོའི་མ་འོངས་པ་རྒྱ་གར་གྱི་མི་སེར་ཡིན་པ་ཡིན་ན་འདྲ། རྒྱ་གར་གྱི་དམག་མི་ཡིན་ན་འདྲ། དེ་ཚོ་ལ་ངོ་སྤྲོད་བྱེད་པའི་སྐབས་ལ། དེ་ཚོ་གི་བརྒྱུད་རིམ་དེ་ཞིབ་ཚགས་པོ་དང་། ཨ་ནི་ཁ་གསལ་པོ་འཛེམ་ཟོན་མེད་པའི་ཐོག་ནས་ངོ་སྤྲོད་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་སིམ་ལ་ཆིངས་ཡིག་གི་རྒྱབ་ལྗོངས་དང་འབྲེལ་བའི་ཐོག་ནས་ཨ་རུ་ན་ཅལ་ལ་སོགས་པའི་ད་རྒྱ་གར་གྱི་ས་མཚམས་ཀྱི་བདག་དབང་དང་ས་མཚམས་ལོ་རྒྱུས་ཀྱི་གནད་དོན་མང་པོ་ཅིག་སིམ་ལ་ཆིངས་ཡིག་དང་འབྲེལ་བསྡད་ཆོག་ཆགས་བསྡད་ཡོད་རེད། རྒྱ་གར་གྱི་བདེ་འཇགས་དང་བདག་དབང་གི་དོན་དག་ལ་བོད་རང་བཙན་ལ་རྒྱ་གར་གཞུང་དང་མི་མང་གི་རྒྱབ་སྐྱོར་དགོས་ཀྱི་ཡོད་པ་དེ་རྒྱ་གར་རང་གི་ཁེ་ཕན་ཡིན་པ་དེ་ང་ཚོས་སྒྲུབ་ཐུབ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། ཁ་ཤས་ཀྱིས་ད་སྔོན་མ་དུ་བ་དེ་འདྲའི་གསུང་མཁན་ཡོད་རེད། ད་ལྟ་ཡང་དེ་འདྲའི་ཕལ་ཆེར་གསུང་བསྡད་མཁན་ཡོད་ཀྱི་རེད། སིམ་ལ་ཆིངས་ཡིག་དེ་རྦད་དེ་ང་ཚོའི་ལོ་རྒྱུས་ལ་ཆོ་མེད་ཆོ་ཅིག་མ་དགོས་ཡ་ཅིག་ཡིན་པ་ཅིག་འགྲེལ་བཤད་རྒྱག་སྡོད་ཀྱི་ཡོད་རེད། བོད་རང་བཙན་གྱི་སྒྲུབ་བྱེད་ལ་ནུས་པ་མེད་ཆོ། ཕན་ཐོགས་མེད་ཆོ་ཅིག་རེད་ཟེར་ནས་ད་མང་པོ་ཅིག་གིས་བཤད་ཀྱི་ཡོད་རེད། ད་སིམ་ལ་ཆིངས་ཡིག་གི་གནད་དོན་དེ་ལ་ང་ཚོ་ལ་མ་དགོས་ཡག་གི་ཆ་བྱུང་ཡོད་རེད་ཟེར་ན། སིམ་ལ་ཆིངས་ཡིག་གི་བརྒྱུད་རིམ་ནང་ལོགས་ལ་མ་དགོས་པ་གི་གླེང་ཕྱོགས་ཡང་བྱུང་ཡོད་རེད། ཡིན་པ་ཡིན་ན་ལས་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན། ངས་སྔོན་མ་ཡང་རྡ་རམ་ས་ལ་ལ་བགྲོ་གླེང་དེ་འདྲའི་སྐབས་ལ་བཤད་མྱོང་། རྩོམ་ནང་ལོགས་ལ་བྲིས་མྱོང་། སིམ་ལ་ཆིངས་ཡིག་ལབ་ཡ་དེ་རྒྱ་གར་དང་ང་ཚོ་བོད་བར་ལ་ད་བོད་རང་བཙན་སླར་གསོ་བྱེད་ཡག་གི་ཚོང་དང་མ་སོང་ཚོང་གི་མ་རྩ་ཆེ་ཤོས་དེ་རེད་ཟེར་ངས་ནམ་རྒྱུན་ནས་དེ་བཤད་བསྡད་ཀྱི་ཡོད། དེ་ཚོང་གི་མ་རྩ་ཆེ་ཤོས་དེ་ཡིན་པ་དེ། ང་ཚོ་གི་འགོ་ཁྲིད་དང་ང་ཚོ་གི་སྲིད་གཞུང་ལ་ཚོང་དེ་རྒྱག་ཡག་གི་རྣམ་དཔྱོད་དང་བློ་ཁོག་ཡོད་པ་ཡིན་ན། སིམ་ལ་ཆིངས་ཡིག་ལ་བོད་རང་བཙན་སླར་གསོ་བྱེད་ཡག་གི་ཆེད་དུ་རྒྱ་གར་དང་མཉམ་དུ་ཚོང་འབྲེལ་བྱེད་ཡག་གི་རིན་ཐང་དེ་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས། དེ་འདྲ་གི་ཚོང་དེ་རྒྱག་ཡག་གི་རྣམ་དཔྱོད་དང་བློ་ཁོག་དེ་ཡོད་པ་ཡིན་ན། ད་སིམ་ལ་ཆིངས་ཡིག་གི་དང་འབྲེལ་བའི་གི་རྒྱ་གར་དང་ང་ཚོ་བར་ལ་ཚོང་གི་རྒྱག་ཡག་གི་གོ་སྐབས་དེ་ད་ལྟ་ཡོང་བསྡད་ཀྱི་ཡོད་རེད། མ་འོངས་པ་ཡིན་ན་དེ་ཏན་ཏན་ཡོང་གི་རེད། དེ་སིམ་ལ་ཆིངས་ཡིག་གི་རིན་ཐང་འདྲ་བོ་དེ་ང་ཚོ་ལ་ཆེ་རུ་འགྲོ་གི་རེད་མ་གཏོགས། བོད་རང་བཙན་སླར་གསོ་གི་ཐོག་ནས་རྒྱ་གར་ལ་རྒྱབ་སྐྱོར་རག་ཡ་ལ་དེ་རིན་ཐང་དེ་ཆེ་རུ་འགྲོ་གི་རེད་མ་གཏོགས། དེ་རིན་ཐང་དེ་མེད་པ་ཆགས་ཀྱི་མ་རེད། དེ་བྱེད་དུས་ཙམ་པ་ལ་ད་ད་ལྟའི་ཆ་ལ་ང་ཚོ་གི་སིམ་ལ་ཆིངས་ཡིག་གི་རྒྱབ་ལྗོངས་དང་བརྒྱུད་རིམ་གྱི་ཐོག་ནས་ང་ཚོས་རྒྱ་གར་ལ་མཉམ་དུ། བོད་པའི་གི་སློབ་དཔོན་རྣམ་པ། དགེ་རྒན་རྣམ་པ་ཡིན་ན་འདྲ། བོད་པའི་འགོ་ཁྲིད་དང་ལས་འགུལ་བ་རྣམ་པ་ཡིན་ན་འདྲ། རྒྱ་གར་གཞུང་དང་རྒྱ་གར་མི་མང་རེ་རེ་ནས་ང་ཚོ་གི་སིམ་ལ་ཆིངས་ཡིག་གི་བརྒྱུད་རིམ་དང་དེའི་ངོ་བོ་དང་རྒྱབ་ལྗོངས་དང་ཨ་རུ་ན་ཅལ་གྱི་བདག་དབང་ནས་གཙོས་པའི་གི་དེ་ཚོའི་སྐོར་ལ་ང་ཚོ་གི་གླེང་སློང་དང་ནི་རྒྱ་གར་ལ་གོ་རྟོགས་སྤེལ་དགོས་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་དེ་ང་ཚོ་ཚོང་དུ་མ་སོང་ན་ད་ཚོང་འབྲེལ་བྱེད་ཡག་གི་ད་རིམ་པ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་ཚོང་འབྲེལ་དེ་ད་ལྟ་འགོ་བཙུགས་ཡག་དང་ནི་ཚོང་འབྲེལ་གྱི་ཚོང་དུ་མ་སོང་ན་ཚོང་གི་མ་རྩ་དེ་ཡར་གོང་སྤར་ཡག་གི་གནས་སྟངས་ཅིག་སྒང་ལ་སླེབས་བསྡད་ཡོད་དུས། དེའི་ཚོང་གི་ཅ་ལག་དེ་གི་རིན་ཐང་དེ་ང་ཚོ་གི་ཧ་གོ་དགོས་ཡག་གལ་ཆེན་པོ་ཞེ་པོ་ཡིན་དུས། མ་འོངས་པ་སློབ་ཁྲིད་ཀྱི་བརྒྱུད་རིམ་ནང་ལོགས་ལ་སིམ་ལ་ཆིངས་ཡིག་གི་རིན་ཐང་དེ་ང་ཚོས་རྩལ་དུ་བཏོན་ནས། ཨ་ནི་རྒྱ་གར་གྱི་ཡུལ་མི་དང་རྒྱ་གར་གྱི་ད་དབུ་ཁྲིད་དང་དམག་མི་དེ་ཚོ་ལ་ངོ་སྤྲོད་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ཨ་རུ་ན་ཅལ་ལ་སོགས་པའི་ད་ལྟའི་རྒྱ་གར་གྱི་ས་ཁོངས་ཡིན་ལབ་བསྡད་ཀྱི་ས་ཁོངས་མང་པོ་ཅིག་ཁྲིམས་ཐོག་ནས་རྒྱ་གར་གྱི་ཆ་ཤས་ཡིན་པ་སྒྲུབ་དགོས་ཀྱི་ཡོད་ན། སིམ་ལ་ཆིངས་ཡིག་ཁས་ལེན་བྱེད་དགོས་ཀྱི་ཡོད་རེད། སིམ་ལ་ཆིངས་ཡིག་ཁས་ལེན་བྱེད་པ་ལ་བོད་དེ་རང་བཙན་ཡིན་པ་ཁས་ལེན་བྱེད་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན། སིམ་ལ་ཆིངས་ཡིག་དེ་སྔར་དབྱིན་ཇི་གིས་བོད་དེ་རང་བཙན་གྱི་ངོས་ལེན་དང་གནས་བབ་ཅིག་གི་ཐོག་ནས་བཞག་བཞག་རྒྱུ་ཆགས་ཀྱི་ཡོད་རེད། མེག་མ་ཧོན་ལན་དང་དེ་ཚོ། དེ་བྱེད་དུས་ཙམ་པ་ལ་སིམ་ལ་ཆིངས་ཡིག་གི་གནད་དོན་དེ་རྩལ་དུ་བཏོན་བྱས་ནས་མ་ནོར་བ་ཅིག་ནི་ར་སྤྲོད་བྱེད་ཐུབ་དགོས་ཏེ། ད་ཉེ་རབས་ལབ་དགོས་ན་ར་དེང་རབས་ལབ་དགོས་ན་ར་རྒྱ་གར་དང་བོད་བར་གྱི་ལོ་རྒྱུས་གླེང་བའི་སྐབས་ཀྱི་ད་ས་བཅད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་རིན་ཐང་བོད་དང་འབྲེལ་བའི་སྐོར་ལ་ང་ཚོ་གི་ཚོང་དང་མ་སོང་ན་ད་གནད་འགག་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་གར་དེ་ང་ཚོ་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། པར་ཡོང་གི་ཕི་རེམ་གྱི་ཆ་ནས་ རྒྱ་གར་གྱི་པར་ཡོང་གི་ང་ཚོའི་ད་བསམ་བློ་གི་རིག་གཞུང་ནང་བསྟན་བོད་ལ་དར་ཡ་དེ་རྒྱ་གར་གྱི་པར་ཡོང་གལ་ཆེན་པོ་ཅིག་རེད། དེ་ག་ནང་བཞིན་བོད་རང་བཙན་ཤོར་ཚར་བའི་རྗེས་ལ་ད་མི་ལོ་62་རྒྱ་གར་གྱི་ས་ཐོག་ལ་ང་ཚོའི་དབུ་ཁྲིད་དང་ང་ཚོའི་གཞུང་ང་ཚོའི་མི་མང་སྐྱབས་བཅོལ་ལ་གནས་བསྡད་ཡོད་པ་བྱས་ནས་རྒྱ་གར་གཞུང་དེ་ང་ཚོ་ལ་ཧ་ཅང་གི་བཀའ་དྲིན་ཆེ་ཤོས་ཀྱི་ད་ལུང་པ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་བོད་དེ་རྒྱ་གར་ལ་ཡང་བཀའ་དྲིན་དང་གནད་འགག་ཆེན་པོ་ཡིན་པ་དེ་ང་ཚོས་ངོ་སྤྲོད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེ་བྱས་པའི་སྐབས་ལ་སྔར་བོད་རང་བཙན་ཡོད་པའི་སྐབས་ལ་བོད་དང་རྒྱ་གར་གྱི་ས་མཚམས་དེ་ཞི་བདེ་ལྷིང་འཇགས་ཡིན་པ། དེ་འདྲ་གི་ཞི་བདེ་ལྷིང་འཇགས་ཡིན་པའི་རྒྱུ་མཚན་གྱིས་རྒྱ་གར་བློ་བདེ་བོ་བྱེད་བྱས་ནས་ནི་བོད་དང་ཁྱིམ་མཚེས་བྱས་ནས་བསྡད་བྱས་ནས་འགྲོ་སོང་གང་ཡང་གཏོང་མ་དགོས་པའི་ཐོག་ནས་བསྡད་ཐུབ་ཀྱི་ཡོད་རེད། ད་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ཚར་བའི་རྗེས་ལ་ད་62་གཙོ་བོ་བྱེད་ཕྱོགས་ཀྱི་ད་རིམ་པ་བཞིན་དུ་རྒྱ་གར་གྱི་ས་མཚམས་ཁག་ལ་ཨ་ནི་རྒྱ་ནག་གིས་གང་ལྟར་བཙན་འཛུལ་དང་དམག་འཁྲུག་བསླངས་བྱས་ནས་ད་རྒྱ་གར་ལ་མི་རྒྱུ་གཉིས་ཐད་ནས་གང་ལྟར་ད་གྱོང་གུད་ཆེན་པོ་ཞེ་པོ་སྤྲད་ཡོད་རེད། ལྷག་པར་དུ་ཉི་མ་དང་ཟླ་བ་ལོ་ནས་ལོ་མཐུད་བྱས་ནས་ད་གང་ལྟར་མི་ལོ་60་ལྷག་ཙམ་ལ་རྒྱ་གར་གྱི་སྒོར་མོ་ཐེར་འབུམ་མང་པོ་ད་རྒྱ་གར་དང་བོད་ཀྱི་ས་མཚམས་ལ་ད་འགྲོ་སོང་འཕར་མ་གཏོང་དགོས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་སོགས་ཀྱི་ལོ་རེ་རེ་དང་ལོ་62་ད་གང་ལྟར་རྒྱ་ནག་གིས་བོད་བཙན་འཛུལ་བྱས་ཚར་བའི་རྗེས་ལ་ད་གང་ལྟར་རྒྱ་གར་གྱི་བོད་དང་ས་མཚམས་ཀྱི་ཐོག་ལ་རྒྱ་གར་གྱི་འགྲོ་སོང་ག་ཚད་གཏོང་ཡོད་མེད་དེ་ང་ཚོ་གི་ཨང་རྩིས་རང་གི་ཐོག་ནས་གྲངས་ཐོ་དང་བཅས་པ་སློབ་ཚན་ཁྲིད་པའི་སྐབས་ལ་ར་སྤྲོད་བྱེད་ཐུབ་ག་དེ་འདྲ་གི་ར་སྤྲོད་བྱེད་ཡག་གི་སློབ་ཚན་ཅིག་གྲ་སྒྲིག་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ད་ང་རང་ངོས་ནས། དེ་བས་ཀྱང་མ་འོངས་པར་གལ་སྲིད་བོད་དེ་རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ལ་དབུ་མའི་ལམ་གྱི་གནད་དོན་ཅིག་གི་ཐོག་ནས་རང་སྲིད་རང་སྐྱོང་བྱུང་བྱས་ནས་བོད་དང་རྒྱ་ནག་བར་ལ་རང་སྲིད་རང་སྐྱོང་དེ་ཐོག་ནས་བོད་ཀྱི་གནད་དོན་དེ་འགྲིག་འཇགས་དང་ཐག་གཅོད་བྱུང་བ་ཡིན་ན། ད་ག་རེ་ཆགས་ཀྱི་རེད་ཟེར་ན། རྒྱ་གར་ལ་ཨ་ནི་རྒྱ་ནག་གི་ཉེན་ཁ་དེ་དེ་བས་ཀྱང་ཆེ་རུ་འགྲོ་གི་ཡོད་རེད། དེ་ག་རེ་བྱས་ནས་འགྲོ་གི་ཡོད་རེད་ལབ་པ་ཡིན་ན། ད་ལྟའི་ཆ་ལ་རྒྱ་ནག་གིས་བོད་ཀྱི་ཐོག་ལ་སྐད་ཆ་བཤད་ཡ་དང་བོད་ཀྱི་ཐོག་ལ་རྒྱ་ནག་གི་བདག་དབང་ལབ་ཡ་དེ་ཁྲིམས་འགལ་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་མ་འོངས་པ་བོད་རང་སྐྱོང་དེ་བོད་མི་མང་གིས་ངོས་ལེན་བྱེད། རྒྱ་ནག་གིས་ངོས་ལེན་བྱེད་བྱས་ནས་དབུ་མའི་ལམ་དེ་འགྲིག་འཇགས་བྱུང་བ་ཡིན་ན། དེའི་ཉིན་མོ་ནས་ད་ལྟ་རྒྱ་ནག་གིས་བོད་ལ་དབང་སྒྱུར་བྱེད་ཡ་དེ་ཁྲིམས་འགལ་ནས་ཁྲིམས་མཐུན་ཆགས་ཀྱི་ཡོད་པའི་རྒྱུ་མཚན་གྱིས། ད་རྒྱ་ནག་གིས་རྒྱ་གར་གྱི་ས་མཚམས་ཁག་ལ་ལག་པ་འཆང་ཡ་གི་གནས་ཚུལ་དེ་མ་སོང་ན། གོ་སྐབས་དེ་མ་སོང་ན་མང་རུ་འགྲོ་གི་ཡོད་རེད། གོ་སྐབས་མང་རུ་འགྲོ་བ་ཙམ་དུ་མ་ཟད། སྔོན་མ་བོད་ཀྱི་ལོ་རྒྱུས་ལ་གཞི་བཞག་པའི་ཐོག་ནས་མ་འོངས་བོད་དེ་རྒྱ་ནག་གི་ཁོངས་གཏོགས་ལ་འགྲོ་གི་ཡོད་ན། ཨ་ནི་རྒྱ་གར་གྱི་ཨ་རུ་ན་ཅལ་དང་ལ་དྭགས་དང་ཀ་རྡོར་སྒང་གསུམ་དང་འབྲུག་ནས་བཅས་པ་གང་ལྟར་ད་གང་ལྟར་རྒྱ་ནག་གི་མ་འོངས་པ་ཨ་ནི་རྒྱ་ནག་གི་ཆ་ཤས་ཡིན། མངའ་ཁོངས་ཡིན་ལབ་ཡ་གི་ད་རྩོད་གཞི་བྱེད་ཡ་གི་རྩོད་གཞི་དེ་ད་ནུས་པ་ཆེ་རུ་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། དེ་འདྲའི་གི་གནད་དོན་དེ་ཚོ་ཁ་གསལ་པོ་གི་ཐོག་ནས་མ་འོངས་པ་ག་རེ་ཡོང་གི་ཡོད་པ། འདས་པའི་དུས་ཚོད་ལ་ག་རེ་ཡིན་པ། ད་ལྟ་ག་རེ་ཡིན་པ། ཁ་གསལ་པོ་གླེང་བའི་ཐོག་ནས་བོད་རང་བཙན་སླར་གསོ་དགོས་པ་དེ་རྒྱ་གར་གྱི་བདེ་འཇགས་རེད་ལབ་བྱས་ནས། བོད་རང་བཙན་རྒྱ་གར་གྱི་བདེ་འཇགས་ཡིན་ལབ་དགོས་རེད་བ། ང་ཚོ་གི་ནམ་རྒྱུན་གསུམ་བཅུའི་དུས་དྲན་དང་སྐད་འབོད་ག་རེ་བྱས་པ་ཡིན་ན། དེ་བོད་རང་བཙན་དེ་རྒྱ་གར་གྱི་བདེ་འཇགས་ཡིན་ལབ་ཀྱི་ཡོད་རེད་བ། ད་དེའི་འབོད་ཚིག་དེ་ད་རྒྱ་གར་གྱི་དམག་དཔུང་དང་དམག་མི་དཀྱུས་མ་དང་མི་སེར་རེ་རེ་བཞིན་དུ་ང་ཚོ་གི་གོ་བརྡ་གསལ་པོ་ཅིག་སྤྲད་ཡ་གི་གོ་སྐབས་དེ་ད་ཡོང་གི་ཡོད་རེད། དེ་འདྲ་ཡོང་གི་ཡོད་པའི་རྒྱུ་མཚན་གྱིས་བོད་གཞུང་གི་ངོས་ནས། དབུ་ཁྲིད་ཀྱི་ངོས་ནས། ཨ་ནི་ད་ལྟ་གཙུག་ལག་སློབ་གཉེར་ཁང་དེ་ཚོ་གི་སློབ་དཔོན་རྣམ་པ་གི་ངོས་ནས་དེ་འདྲ་གི་གོ་སྐབས་དང་འགན་འཁྲི་དེ་འཐུས་ཤོར་མ་ཕྱིན་པ་ཅིག་གནང་ཡ་གི་རེ་སྐུལ་ཞུ་གི་ཡོད། མདོར་བསྡུས་ན་ང་ཚོས་རྒྱ་གར་ལ་ངོ་སྲུང་དང་ཨ་ནི་ནང་ཆོས་ལ་ཞེན་ཁོག་འདྲ་བོ་བཅས་ཀྱི་སྔོན་མ་ཆོས་འབྱུང་གི་བཤད་སྲོལ་ནོར་འཁྲུལ་ཅན་དེ་བསྐྱར་ཟློས་མ་བྱས་པ་བྱེད་ཀྱི་ནི་དངོས་ཡོད་གནས་ཚུལ་གྱི་ལོ་རྒྱུས་དེ་ཤེས་ཐུབ་པ་ཅིག་དང་བདེན་པ་དེ་རྩོད་ལེན་བྱེད་ཀྱི་ནི་སློབ་ཁྲིད་བྱེད་ཐུབ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་གི་བསམ་ཚུལ་འདྲ་བོ་དེ་ང་མཁས་དྲགས་ནས་ངས་ཅིག་གནས་ཚད་ཅིག་གི་ཐོག་ནས་ཞུ་གི་མེད། ངས་དེ་རིང་བསམ་ཚུལ་ཞུ་ཡ་དེ་བོད་པ་དཀྱུས་མ་ཅིག་དང་ལས་འགུལ་བ་ཅིག་གི་ངོས་ནས་ང་རང་གི་ཤ་ཁྲག་གཅིག་པ་གི་ད་ཧ་ཅང་གི་བཀུར་བར་འོས་པའི་གི་སློབ་དཔོན་རྣམ་པ་དང་ཨ་ནི་སོ་སོའི་གཞུང་དང་དབུ་ཁྲིད་དེ་ཚོ་ལ་སོ་སོ་བོད་པ་ཅིག་ཡིན་པའི་ངོས་ནས་ང་ཚོ་ལ་གོ་སྐབས་དེ་འདྲ་ཡོང་གི་ཡོད་པ་དེ་དམ་འཛིན་བྱེད་ཐུབ་ཡ་དང་ཨ་ནི་གོ་སྐབས་དེ་མ་ནོར་བ་ཅིག་རྩོད་ལེན་བྱེད་ཐུབ་ཡ་ལ་ཨ་ནི་ཚང་མ་གིས་འབད་བརྩོན་གནང་ཡ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་གཞུང་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ན་ལས་མ་འོངས་པ་གྲོས་ཚོགས་འཚོགས་པའི་སྐབས་ལ་དེ་སོགས་ཀྱི་སྐོར་ལ་བགྲོ་གླེང་ཡོང་ཡ་དང་རྩ་འཛིན་ལམ་སྟོན་འདྲ་བོ་ཨ་ནི་ཅིག་གནང་ཐུབ་པ་ཡིན་ན་ཧ་ཅང་གི་ཐུགས་ཕན་གསོས་པོ་ཡོང་གི་རེད་བསམ་གྱི་འདུག་དེ་ཚང་མ་སླར་ཡང་བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ།